དོན་གཉིས་པ་ནི། བོད་ཀྱི་བརྡ་སྤྲོད་ཀྱི་བསྟན་བཅོས་གཞན་ཡང་ཡོད་གི། དེ་ཆི་རེད་ན། བོད་ཀྱི་བརྡ་སྤྲོད་རིག་པ་དང་ལོ་རྒྱུས་རྟེན་འབྲེལ་ལ་སོགས་པ་རྣམས་སུ། རྒྱལ་པོ་སྲོང་བཙན་སྒམ་པོའི་དུས་སུ་སློབ་དཔོན་ཐོན་མི་སམ་བྷོ་ཊས་ཐོག་མར་བོད་ཀྱི་སྐད་ཆའི་ཆོས་ཉིད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས། བོད་ཀྱི་སྐད་ཆ་གི་གདངས་མཚོན་བྱེད་ལ་དབྱངས་དང་གསལ་བྱེད་ཀྱི་རྣམ་གཞག་གཏན་ལ་ཕབ། དེའི་འཕྲོ་ནས་ད་བོད་ཀྱི་སྐད་ཆ་གི་སྦྱོར་བ་གི་གནས་ལུགས་སྟོན་པའི་བརྡ་སྤྲོད་པའི་བསྟན་བཅོས་ཆེན་པོ་བརྒྱད་མཛད་པ་ཡིན་པར་གསུང་གི་ཡོད། དེས་ན་གལ་ཏེ་བོད་ཀྱི་བརྡ་སྤྲོད་ཡིན་ན་སུམ་ཅུ་པ་དང་རྟགས་འཇུག་གཉིས་ཁོ་ན་ཡིན་དགོས་ན། ད་སློབ་དཔོན་ཐོན་མི་སམ་བྷོ་ཊ་གི་བརྡ་སྤྲོད་པའི་བསྟན་བཅོས་གཞན་པ་བརྩམས་པ་ལ་དགོས་པ་ཡོད་ནི་མ་རེད། དེ་ཡིན་ན་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་སུམ་རྟགས་གཉིས་མ་ཟད་ད་དུང་བརྡ་སྤྲོད་པའི་བསྟན་བཅོས་གཞན་པ་བརྩམས་པ་ནི། བོད་ཀྱི་བརྡ་སྤྲོད་རིག་པ་ཡིན་ན་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ཁོ་ན་མ་ཡིན་པ་དེའི་དོན་གསལ་བཤད་བྱེད་རྒྱུ་རེད། དེས་ན་ཁྱེད་ད་ལྟ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་བརྡ་སྤྲོད་པའི་བསྟན་བཅོས་གཞན་པ་མཛད་པ་དེ་ཡང་མཁས་པ་རྣམས་ཀྱི་གསུང་གི་ནང་ནས་ཡང་མདོར་བསྡུས་ཙམ་ཟིག་ཤེས་ཐུབ་གི། དེ་གང་རེད་ཟེར་ན། སྤྱིར་བུ་སྟོན་རིན་ཆེན་གྲུབ་ཀྱི་བུ་སྟོན་ཆོས་འབྱུང་གི་ནང་ན་སུམ་ཅུ་པ་དང་རྟགས་འཇུག་གཉིས་ཞེས་པ་གི་མཚན་དངོས་སུ་ཡོད་གི། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གིས་མཛད་པའི་སུམ་ཅུ་པ་གི་འགྲེལ་བ་གི་ནང་ན་ཡང་སུམ་ཅུ་པ་དང་རྟགས་འཇུག་ཅེས་པའི་བསྟན་བཅོས་གཉིས་ཀྱི་མཚན་ཡོད་གི། དེར་མ་ཟད། ས་སྐྱ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་རྒྱལ་རབས་གསལ་བའི་མེ་ལོང་གི་ནང་ན། དང་པོ་ཡི་གེའི་རྣམ་འགྱུར་གྱི་བཟོ་བརྩམས། ཀ་མད་སུམ་ཅུ་བསྒྱུར་བ། སྡེབ་སྦྱོར་བསྒྲིགས་པའི་གཞི་མ། ཐོན་མིའི་མཛོད་ཀྱི་སྒྲ་མདོ་ཟེར་བ་གི་བསྟན་བཅོས་བཞི་གི་མཚན་བཀོད་ཡོད་གི། དེ་དང་འདྲ་བར་ཀར་ལུགས་དྲུང་ཡིག་པདྨ་རྡོ་རྗེ་གི་གསུང་དུ་ཡང་། ཡི་གེའི་བཤད་པ་བསྟན་བཅོས་ལེགས་དབྱངས་མགུལ་རྒྱན་ཟེར་བ་ཡོད་གི། དེས་ན་ད་དེ་དག་ནི་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པ་ཡིན་པ་ལ་ད་མཁས་པ་ཐམས་ཅད་ཀྱི་གསུང་ན་ད་ཇི་བཞིན་ཡོད་ནི་རེད། དེས་ན་དེ་ལྟ་བུའི་བསྟན་བཅོས་དེ་དག་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པའི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་པོ་ཨེ་རེད་འདུག་ཟེར་ན། དེ་ད་ལྟ་ད་རུང་ཁ་ཚོན་གཅོད་དཀའ་མོ་རེད། ཡིན་ན་ཡང་བསྟན་བཅོས་དེ་དག་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པ་ཡིན་པ་ད་མཁས་པ་རྣམས་ཀྱི་གསུང་ན་ཡོད་པའི་དབང་གིས་དེ་ལ་ང་ཅག་དོགས་པ་སྐྱེ་མི་དགོས་གི། ཡང་ང་ཅག་རྣམས་ཀྱིས་བརྗོད་ཚུལ་ལ། སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པའི་བསྟན་བཅོས་དེ་དག་གླང་དར་མས་སངས་རྒྱས་བསྟན་པ་ནུབ་པ་དང་ཆབས་ཅིག་ཏུ་བསྟན་བཅོས་དེ་དག་ཐམས་ཅད་ཀྱང་འཕྲོ་བརླག་ལ་སོང་བར་སྨྲ་གི་ཡོད་ནི་རེད། ཡིན་ན་ཡང་གོང་ནས་བཤད་པའི་བསྟན་བཅོས་དེ་དག་ད་བསྟན་པ་ཕྱི་དར་གྱི་སྐབས་སུ་བརྩམས་པའི་མཁས་པ་རྣམས་ཀྱི་གསུང་གི་ནང་ན་ཡོད་ནོ་སྟབས་ཀྱིས་ད། སྤྱིར་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་པ་གི་བསྟན་བཅོས་མང་བོ་ཟིག་ཡང་བསྟན་པ་ཕྱི་དར་ན་བཞུགས་ཡོད་པའི་རྟགས་རེད། དེས་ན་ད་དུང་ར་ཡང་ང་ཅག་གི་ས་ཆ་སོ་སོ་ན་མི་སྒེར་ཡང་ན་གཙུག་ལག་ཁང་སོ་སོ་ན་ཡང་འདི་ཉར་འཇོག་བྱས་ཡོད་པ་ཕལ་ཆེར་དེ་མོ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་ན་ད་ང་ཅག་གི་དེ་མྱུར་སྐྱོབ་དང་དར་སྤེལ་བྱེད་རྒྱུ་འདི་ཡང་ང་ཅག་ཐམས་ཅད་ཀྱིས་འབད་དགོས། དེ་འདི་ནས་དོན་དག་གཉིས་པ་རེད།